ཨོ་ལགས་སོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་བརྙན་ཐུང་དེ་ག་རེ་ཡིན་ཞུས་ན། ད་ཕྱི་རྒྱལ་གྱི་སློབ་ཕྲུག་མང་པོ་ཅིག་ལ་སློབ་ཁྲིད་བྱེད་དུ་སྡོད་ཡོང་། ཁོང་ཚོའི་འཚོ་བ་དང་། ནང་གི་འཚོ་བ་དང་འབྲེལ་བ་ཡོད་པའི་ཐ་སྙད་ཆུང་ཆུང་དེ་འདྲ་ཁ་ཤས་ཅིག་ངས་རྣམ་པ་ཚོ་ལ་སློབ་ཁྲིད་བྱེད་པའི་བརྒྱུད་རིམ་གྱི་ཁྲོད་ནས་ཨ་ནི་དེ་འདི་འདྲ་བྱས་ན་ཡག་པོ་འདུག་བསམ་བསམ་དེ་འདྲ་བྱས་ཨ་ནི་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡས་ཡིན། དེའི་ནང་ལོགས་ནས་གཙོ་བོ་དེ་ག་རེ་ཡིན་ཞུས་ན་རེད་པ། ཨོ་ལགས་སོ། ད་དེ་སློབ་ཁྲིད་ཀྱི་འཚོ་དངོས་དང་འབྲེལ་བ་ལ་ར། འཚོ་བ་དངོས་དང་འབྲེལ་བ། དཔེར་ན་སྐད་ཡིག་གཞན་གྱི་ཐ་སྙད། ཡང་ན་སློབ་མའི་མིང་སོགས་བོད་ཡིག་དེ་མེད་ན། ངས་དེ་དང་སྒྲ་གདངས་གཅིག་པ་བོད་ཡིག་གི་ཐོག་ལ་འབྲི་ཐུབ་ཀྱི་ཡོད་ལབ་དུས། གཙོ་བོ་དེ་དེ་རེད་པ། ད་ང་ཚོ་བོད་སྐད་དུ་བོད་ཡིག་སློབ་ཁྲིད་བྱེད་དུས། ད་ཐ་སྙད་མང་ཆེ་བ་ཅིག་བོད་སྐད་དང་བོད་ཡིག་རང་གི་སྒང་ནས་ང་ཚོ་ཅིག་ག་ལ་གང་འཚམ་གྱི་ངོ་སྤྲོད་བྱེད་ཡ་ད། ཨ་ནི་ཅིག་བསྒྱུར་ཡ་དང་། ཨ་ནི་དེ་འདྲའི་གི་ཅིག་སྒང་ནས་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་བོད་སྐད་ཀྱི་ནང་ལོགས་ལ་རྒྱུ་མེད་པ་དང་ཨ་ནི་མི་གི་མིང་ཡོད་རེད་པ། སློབ་ཕྲུག་གི་མིང་དེ་འདྲའི་བྱུང་བའི་སྐབས་སུ། དེ་ནི་ང་ཚོ་ཅིག་ཐད་ཀར་ཁོ་རང་སྒྲ་གདངས་དེ་དང་བྱས་ནས་ཨ་ནི་ཁོ་རང་གི་མིང་གང་ཡིན་པ་དེ། དབྱིན་ཇིའི་སྒང་ལ་གང་བྲིས་ཡོད་པ་དེ་ཨ་ནི་དེ་སྒྲ་གདངས་ད་ག་རང་ཨ་ནི་བོད་ཡིག་སྒང་ལ་བྲིས་ནས་ཁོ་རང་ཚོ་ལ་ཅིག་སྟོན་པས་ན་དཔེ་དགའ་སྣང་བྱེད་ཀྱི་འདུག་རེད་པ། ཁོང་ཚོ་གིས་ཨོ་ད་དེ་ཨ་ལས་ངའི་མིང་འདི་འདྲ་བྲིས་ཀྱི་རེད་པས་ལབ་ཀ་བྱས་ནས་རེད་པ། དཔེ་ཚོར་བ་འདྲ་ཅིག་དངོས་སུ་སྟོན་ནས་དཔེ་དགའ་སྣང་བྱེད་ཀྱི་འདུག་འདི་བྱེད་དུས། གཅིག་ནས་ང་ཚོ་ག་རེ་ཟེར་ར། བོད་ཡིག་བཀོལ་སྤྱོད་བྱེད་ཐུབ་ཡ། གཉིས་པ་དེ་ལ་སློབ་ཕྲུག་གིས་ངའི་མིང་བོད་ཡིག་ནང་ལ་བྲིས་སོང་ལབ་བྱས་ནས་ཅིག་དེ་རྩ་ཆེན་པོ་འདྲ་བརྩིས་ནས་ཁོ་རང་ཚོ་ཚོར་བ་འདྲ་ཅིག་སྟོན་གྱི་འདུག་པ། དེ་བྱེད་དུས་ང་ཚོ་ཡང་དེ་འདྲའི་གི་སྐབས་སུ་ཡང་ཡིན་གཅིག་མིན་གཅིག་དབྱིན་ཇིའི་སྒང་ལ་ཨུ་ཚུགས་རྒྱག་དགོས་ཡ་དང་། དབྱིན་ཇིའི་སྒང་ལ་ཅིག་མ་ཤེས་ན་ཤེས་མདོག་ཡང་ན་ཤེས་ན་དེ་ཡིན་གཅིག་མིན་གཅིག་བཀོལ་སྤྱོད་བྱེད་དགོས་ཡ་མི་འདུག་དེ་དང་མཉམ་དུ་ཨ་ནི་བོད་ཡིག་གི་ཡིག་འབྲུ་རེ་རེ་གཉིས་རེ་ཡང་ཅིག་དོ་སྣང་བྱས་ནས་ཤེས་སོང་བས་ན་ཨ་ནི་ཁེ་བཟང་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། དེ་ནི་ངས་རྣམ་པ་ཚོ་ལ་དཔེ་མཚོན་ཅིག་ཞུས་པ་ཡིན་ན། དེ་ནི་ངའི་སློབ་ཕྲུག་གཅིག་ཁོ་རང་ཨར་ཇེན་ཊི་ན་ནས་རེད་པ། ཁོ་རང་གི་མིང་ལ་མེ་ཁལ་ལབ་ཀྱི་རེད། ད་དབྱིན་ཇིའི་སྒང་ལ་མེ་ཁལ་བྲིས་ཡོད་རེད། བྱས་ཙང་ཨ་ནི་ངས་དེ་ལ་ཨ་ནི་ཁྱེད་རང་གི་མིང་བོད་ཡིག་སྒང་བྲིས་ན་འདི་འདྲ་བྲིས་ན་ཡག་པོ་རེད་ད། ཨ་ནི་མེ་ཁལ་ཨ་ནི་བྲིས་རེད་པ། བྲིས་དུས་བྱས་ཙང་ཨ་ནི་ཁོ་རང་ཨོ་ངའི་མིང་འདི་རེད་པས། ལབ་ཡ་བྱེད་རོགས། འོ་དེ་བྱེད་དུས་དཔེ་དགའ་སྣང་བྱེད་ཀྱི་རེད། བྱས་ཙང་ཨ་ནི་ཅིག་ཁོ་རང་གི་མིང་དབྱིན་ཇི་གི་སྒྲ་གདངས་ད་ག་རང་བོད་ཡིག་སྒང་ལ་བྲིས་བཞག་ཡ། འདི་ནི་སློབ་ཕྲུག་གཞན་པ་གཅིག་དེ། རྒྱུན་ལྡན་གྱི་ཅིག་མོ་རང་གི་མིང་ལ་སི་སི་ལབ་ནས་བེད་སྤྱོད་གཏོང་གི་རེད། བྱས་ཙང་ཨ་ནི་དེ་ལ་ངེད་ཀྱིས་སི་སི་འདི་འདྲའི་བྲིས་ནས་ཨ་ནི་ཁྱེད་རང་གི་མིང་བོད་ཡིག་སྒང་བྲིས་ན་འདི་འདྲའི་བྲིས་ན་འགྲིག་གི་འདུག་ཨ་ལབ་བྱེད་དུས། ཨ་ནི་མོ་རང་གིས་ཀློག་ནས་རེད་པ། ཨོ་དཔེ་ཡག་པོ་འདུག་ངའི་མིང་འདི་འདྲའི་བྲིས་དགོས་རེད་པ། བོད་སྐད་སྒང་ལ་ལབ་ནས་བརྗེས་ནས་རེད་པ། ཨ་ནི་མོ་རང་གིས་ཅིག་ག་རེ་ཟེར་ར། རྩོམ་བྲིས་ཡ་དང་འདི་འདྲའི་སྒང་ལ་མོ་རང་གི་མིང་བྲིས་དགོས་དུས། ཨ་ནི་འདི་འདྲའི་བེད་སྤྱོད་གཏོང་གི་འདུག་རེད་པ། དེ་བྱེད་དུས། ཨ་ནི་ཅིག་ཡིན་གཅིག་མིན་གཅིག་ང་ཚོ་གི་ཅིག་ག་རེ་ཟེར་ར། རྗེས་གྲུབ་ཀྱི་མིང་དང་ཅིག་རྒྱུ་མཚན་ཅིག་ཤེས་དགོས་ཡ་དེ་འདྲའི་གི་གནས་སྟངས་ཅིག་ཆགས་ཀྱི་མི་འདུག་དེ་བྱེད་དུས་སློབ་ཕྲུག་གི་མིང་དེ་ཐད་ཀར་ཡང་ཅིག་བོད་ཡིག་སྒང་ལ་སྒྲ་གདངས་དེ་བོད་ཡིག་སྒང་ལ་རྡོག་ཙམ་ཚུར་བཏོན་ནས་བྲིས་པ་ཡིན་པས་ན། ཨ་ནི་སློབ་མ་ལ་ཡང་ཅིག་ག་རེ་ཟེར་ར། ཨ་ནི་དབྱིན་ཇིའི་ནང་ལ་གང་ཡོད་པ་དེ་ཨ་ལས་བོད་ཡིག་ནང་ལ་ད་ག་རང་སྒྲ་གདངས་ད་ག་རང་བྲིས་ཡ་འདུག་པ། བོད་ཡིག་དེ་ཕྱུག་པོ་རེད་འདུག་པ་བསམ་བསམ་གི་ཡང་དེ་འདྲའི་ཚོར་བ་ཡང་སྤྲད་ཐུབ་ཀྱི་འདུག་ལ། ཨ་ནི་དགའ་སྣང་ཡང་བྱུང་གི་འདུག་བྱས་ཙང་ཨ་ནི་ང་ཚོ་བོད་སྐད་དུ་བོད་ཡིག་སློབ་ཁྲིད་བྱེད་པའི་སྐབས་སུ་གང་ཐུབ་ཐུབ་གང་མང་མང་དུ་བྱས་ནས་བོད་སྐད་བོད་ཡིག་རང་གི་སྒང་ནས་ཨ་ནི་ཅིག་ཐ་ན་སློབ་ཕྲུག་གི་མིང་ཡིན་ཅིག་བོད་སྐད་བོད་ཡིག་སྒང་ནས་བེད་སྤྱོད་གཏོང་ཐུབ་པ་ཡིན་ན། ཧང་སང་ཡག་གི་ཨ་ནི་ཡག་པོ་འདུག་ཕན་ཐོགས་ཆེན་པོ་འདུག་ཟེར་ནས་འོ་དེ་ཞུ་ཡ་ཡིན། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་དེ་འདུག་བྱས་ནས་མཚམས་བཞག་ཆོག་པ་བྱེད། ཐུགས་རྗེ་གནང་།